བུམ་པ་རང་ངོས་ནས་གྲུབ་པའི་སྣང་བའི་ཆ་དེ་ཆོས་ཅན། ཤེས་སྒྲིབ་ཡིན་པར་ཐལ། བུམ་པ་རང་ངོས་ནས་གྲུབ་པའི་སྣང་བའི་ཆ་དེ་རྟོག་བཏགས་རེད། བུམ་འཛིན་མིག་ཤེས་ལ་རང་ངོས་ནས་གྲུབ་པའི་སྣང་བའི་ཆ་དེ་ཆོས་ཅན། རྟོག་བཏགས་ཡིན་པར་ཐལ། འདོད་དང་། དེ་ལ་ཤེས་པ་ཡིན་ན། ད་ཆོས་ཅན་ཆོས་ཅན་རེད་ད། ཡ། དེ་ཤེས་སྒྲིབ་མ་ཡིན་པར་ཐལ། དབང་ཤེས་ལ་རང་ངོས་ནས་གྲུབ་པའི་སྣང་བའི་ཆ་དེ་ཤེས་སྒྲིབ་མ་ཡིན། རྟོག་པ་ལ་རང་ངོས་ནས་གྲུབ་པའི་སྣང་བའི་ཆ་དེ་ཤེས་སྒྲིབ་མ་ཡིན་པའི་ཕྱིར། རྒྱུ་མཚན་ཆོས་ཅན་ག་རེ་སོང་། སྣང་བའི་ཆ་ཙམ་བཞག་གི་ཡོད་མ་རེད་ད་གས། ཤོད་ལ་ཡ་ཤོད། གཉིས་སྣང་། ཡ། འཇུག་ཤེས་ འཇུག་ཤེས་དྲུག་ལ་གཟུགས་སོགས་རང་ཡིན་བདེན་གྲུབ་སྣང་ཡང་གཉིས་སྣང་འཁྲུལ་བའི་ཆ་ཟེར་གི། བདེན་གྲུབ་དེ་སྣང་བའི་ཆ་ཙམ་མ་རེད། དེ་ཤེས་སྒྲིབ་མ་ཡིན་པའི་རྒྱུ་མཚན་ག་རེ་བཀོད་ཡ་ཁུ་ཤོད། ཡ། འཇིག་ལྟ་ཡོད་རྒྱུ་ཅི་དེ་ཆོས་ཅན་ཆོས་ཅན། ཡ། འཇུག་ཤེས་དབང་ཤེས་དྲུག་ལ་ཡ་རང་ངོས་ནས་གྲུབ་པའི་སྣང་བའི་ཆ་དེ། ཨ་ནི་ག་རེ་ཟེར། ཤེས་སྒྲིབ་འགྱུར་ན་རྒྱུ་མཚན་ཆོས་ཅན་ཟེར་དེ་ཤེས་སྒྲིབ་མ་ཡིན་པའི་རྒྱུ་མཚན་ག་རེ་བཀོད་ཡ་ཁུ་ཤོད། ཡག་པོ་གོ་མི་འདུག་རྒན་ཡག་པོ་གོ་མི་འདུག་རྒན་གསར་པ་སོང་དུས་གོ་གི་མི་འདུག་རྒྱུ་མཚན་ཆོས་ཅན་རྒྱུ་མཚན་དེ་ཡིས་རྟོག་པ་ལ་རང་ངོས་ནས་གྲུབ་པ་སྣང་བའི་ཆ་དེ་ཤེས་སྒྲིབ་རེད་ལ།